རྗེ་རིན་པོ་ཆེའི་སྐབས་སུ་ལ་བོད་ལ་ནི་ཆབ་སྲིད་ཀྱི་འགན་འཁུར་མཁན་གཙོ་བོ་འདྲ་བོ་དེ་ཕག་མོ་གྲུ་ཆགས་བསྡད་ཡོད་ར། ཁོ་གིས་ནི་བོད་ཀྱི་ནི་ཆབ་སྲིད་འཛིན་སྐྱོང་སྤེལ་གསུམ་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ག་འདྲ་རེད་ཟེར་ན། ང་ཚོ་དང་པོ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་ལོ་ཙཱ་མ་བར་དུ་ནི་བོད་ཀྱི་ཆབ་སྲིད་ཀྱི་ནི་རྒྱལ་པོ་རིམ་པ་བྱས་ནས་ནི་རྒྱལ་པོ་ལོ་ཙཱ་མ་བར་དུ་སླེབས་ར། རྒྱལ་པོ་ལོ་ཙཱ་མ་གྲོངས་ཚར་རྗེས་ནས་དེ་ནི་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ནི་སྲོག་དེ་ཐོབ་ར། ཆབ་སྲིད་ཀྱི་སྲོག་དེ་ཐོབ་ཚར་རྗེས་ལ་ལོ་མང་པོ་ཅིག་གི་རྗེས་ལ་དེ་ནི་ད་ལྟ་སོག་པོ་ཁྲིན་ཆིན་སི་ཧན་ཟེར་ཡ་དེ་གིས་ནི་བོད་དང་ཨེ་ཤེ་ཡ་ཚང་མ་དེ་ཁོའི་འོག་ལ་བསྡུས་ར། དེ་བསྡུས་ཚར་རྗེས་ལ་དེ་ནི་ང་ཚོ་བོད་དེ་ལ་ནི་ད་ལྟ་སོག་པོ་གི་རྒྱལ་པོ་དེ་གིས་ནི་ང་ཚོ་བོད་ལ་བླ་མ་སྐད་གྲགས་ཆེན་པོ་ནི་མཁས་པ་ཆེན་པོ་ཡོད་རེད་ཟེར་ནས་སྐད་ཆ་དྲིས་ཏེ། ཨ་ནི་ང་ཚོ་བོད་ཀྱི་ཨ་ནི་མཁས་པ་ཆེན་པོ་ཡོད་རེད་ཟེར། ཨ་ནི་སུ་ཡོད་རེད་ལབ་དུས་ཨ་ནི་ང་ཚོ་བོད་ཀྱི་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་ཡོད་རེད་ཟེར་ནས་ཨ་ནི་ད་ལྟ་སོག་པོ་གི་རྒྱལ་པོ་དེ་ལ་ངོ་སྤྲོད་བྱས་ར། དུས་དེ་ལ་ཨ་ནི་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་ད་ལྟ་སོག་པོ་གི་ཡུལ་དེ་ལ་ཕར་གདན་འདྲེན་བྱས་ནས་ཨ་ནི་སོག་པོ་གི་མི་མང་དང་དེ་ནི་ད་ལྟ་རྒྱལ་པོ་ཁོ་རང་བཅས་ཨ་ནི་ཚང་མ་གིས་ཆོས་བྱས་ནས་ཨ་ནི་ཁོ་ཚོ་གི་རྩ་བའི་བླ་མ་དེ་འདྲ་བསྟེན་ཡིན་ཟེར་ར། དེ་འདྲ་བྱས་ནས་དེ་ནི་ཁོ་གི་ཨ་ནི་རྩ་བའི་བླ་མ་ཆགས། ཨ་ནི་དེའི་རྗེས་ལ་དེ་ནི་ད་ལྟ་སོག་པོ་གི་རྒྱལ་པོ་ཁྲིན་ཆིན་སི་ཧན་གྱིས་ཨ་ནི་ད་ལྟ་ང་ཚོ་འགྲོ་མགོན་ས་སྐྱ་གི་ཨ་ནི་མཁས་པ་ཆེན་པོ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་བོད་ཀྱི་ཨ་ནི་ས་ཡོངས་རྫོགས་བོད་ཆོལ་ཁ་གསུམ་དེ་ཨ་ནི་ད་ཁྱོད་ལ་ཉན་པ་སྤྲད་ཟེར་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་རྩིས་སྤྲད་ར། ཨ་ནི་དེ་འདྲ་ཡིན་དུས་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་གཙོ་བོ་ཁུར་ནས་ལོ་མང་པོ་ལ་དེ་ནས་ཁོང་གིས་ཁུར་ར། འོ་དེ་འདྲ་རེད། དེའི་རྗེས་ལ་དེ་ནས་ང་ཚོ་ཆབ་སྲིད་ཀྱི་རྣམ་པ་སྣ་ཚོགས་འོག་ནས་དེ་ནས་ད་ལྟ་ཨ་ནི་བོད་ཀྱི་ཕག་མོ་གྲུ་ཨ་ནི་འོས་ཤོག་འདྲ་བླུགས་ནས་ཁོ་ཐོབ་ར། ཨ་ནི་ཁོ་ཐོབ་ནས་དེ་ནས་ཁོ་གིས་ལོ་10་ལ་ཨ་ནི་ཆབ་སྲིད་ཀྱི་འགན་ཁུར་ནས་འོ་དེ་འདྲ་བྱས་ནས་འགྲོ་ར། དེ་དུས་ལ་ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ཡོད་པའི་སྐབས་ཀྱི་ཨ་ནི་རྒྱལ་པོ་དེ་ཆགས་བསྡད་འདུག་དེ་ནས་ང་ཚོ་ཨ་ནི་བོད་དེ་སོག་པོ་འོག་ལ་རྒྱུན་རིང་པོ་བསྡད་དེ་ང་ཚོ་རང་ཉིད་ཀྱི་སྐད་དང་རིག་གཞུང་དེ་ཚོ་ཉམས་ནས་ཨ་ནི་རྒྱལ་པོ་ཕག་མོ་གྲུ་གིས་སླར་གསོ་བྱས་ནས་བོད་དུ་ཨ་ནི་སྐད་དང་རིག་གཞུང་དེ་ཚོ་ཁོ་གིས་ཨ་ནི་ཤུགས་མང་པོ་བརྒྱབ་ཡོད་རེད།